བཞིན་པའི་གླེང་སྟེགས་ཆེན་པོ་འདིའི་ནང་ལ་ཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་ད་ལྟ་གང་དེ་ལ་ཡ་དྲ་གྲོགས་བཀྲ་ཤིས་ལགས་ཀྱིས་ཨ་ནི་ང་རང་ཚོ་ཨ་རི་དོན་གཅོད་ཀྱི་ཨ་ནི་བཀའ་མོལ་གསུངས་བཞག་པ་ཞིག་འདི་ནང་ལོགས་ལ་ཡང་བཏང་གནང་འདུག་དེ། ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་ཉིན་མོ་དེ་ལ་ཡང་ཨ་ནི་གཏམ་བཤད་གནང་བ་བྱས་པ་ཞིག་རེད་འདུག་ཟེར་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་སྐུ་ངོ་དོན་གཅོད་ཀྱི་གཏམ་བཤད་གནང་སྟངས་དེ་ལ་བལྟ་འོང་དུས་དངོས་གནས་ཁོ་རང་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། ཨ་ནི་ང་རང་ཚོ་གི་གཞིས་ལུས་བོད་མི་ཡིན་ནའི་འདྲ་སེམས་པ་བློ་ཕམ་སྐྱེ་ཡ་ཅིག་དང་། དེ་འདྲ་ཅིག་གི་ཡ་ལ་ཡ་བསམ་བློ་མ་བཏང་འཇོག་གཞིས་ལུས་བོད་མི་སྒང་ལ་ཡ་ཡིན་ནའི་བསམ་བློ་མ་བཏང་ཡ་ཅིག་དེ་འདྲ་ཅིག་གི་སྐད་ཆ་དགྲ་དགའ་གཉེན་སྡུག་གི་སྐད་ཆ་ཅིག་གི་བཤད་ཡ་འགོ་བཙུགས་སོང་ཟེར་ཞུ་ཡ་ཡིན། ད་ད་ལྟ་སྐུ་ངོ་སྲིད་ཟུར་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་ད་ཅིག་གི་བཙན་བྱོལ་ནང་ལ་ཡོད་པའི་བོད་མི་རང་དབང་ནང་ལ་ཡོད་མགྱོགས་ག་རེ་བྱེད་ཆེད་ཡིན་ཡོད་པའི་གི་ཨ་ནི་སོ་སོ་ཐོབ་ཐང་ཡོད་མགྱོགས། དམངས་གཙོ་ཡོད་མགྱོགས། སྨྲ་བརྗོད་རང་དབང་ཡོད་མགྱོགས། གཏམ་བརྗོད་རང་དབང་ཡོད་མགྱོགས། གསར་ཁང་རང་དབང་ཡོད་མགྱོགས་ཀྱི་ཨ་ནི་ལུང་པ་བཙན་ལ་ཡོད་བསྡད་པའི་གི་བོད་མི་དེ་ཚོ་གི་ཨ་ནི་ལས་འགུལ་མང་ཙམ་སྤེལ་དགོས་འདུག་ཟེར་ནས་གཏམ་བཤད་ཅིག་གནང་ཡོད་རེད། གང་ཡིན་ཞེ་ན་ཨ་ནི་ཅིག་འཛམ་གླིང་སྤྱི་ཡོངས་ནས་ད་ཅིག་ད་ལྟའི་སྒང་ལ་ཡ་ཨ་ནི་གནས་སྟངས་ལྟ་སྟངས་བོད་དོན་ཐོག་ལ་ཡ་ཞེ་དྲག་ཅིག་གླེང་གི་མེད་པ་དེ་ད་ལྷན་རྒྱས་རྣམ་པ་ཚོ་ཚང་མ་གི་མཁྱེན་གསལ་རེད་བ། 2020་གི་སྤྱི་ཟླ་3་པ་གི་གཡས་གཡོན་བར་དུ་ལ་ལྟ་ཕྱོགས་དེ་ཡག་པོ་ཞེ་པོ་ཞིག་ཡོད་རེད། རེད་བ། ད་དེ་ནས་ད་ལྟ་བར་དུ་ལ་ཡ། དཔེ་མཚོན་ཚོ་བཤད་པ་ཡིན་ན། 2022་ཀྱི་དགུན་རྩེད་རྩེད་མོ་འདི། ད་མཛད་སྒོ་ཆེད་དུ་ལ་ཡ། ལུང་པ་མང་པོ་ཅིག་གི་གཞུང་འབྲེལ་ཐོག་ནས་ཨ་ནི་བཅར་གི་མེད་ཟེར་ནི། དགག་པ་ཅིག་བརྒྱབ་ཡོད་རེད། ད་ལྷན་རྒྱས་རྣམ་པ་ཚོ། གཅིག་གི་མིག་ཡོད་ན་མཐོང་དགོས་ཡ་དང་ཨམ་ཅོག་ཡོད་ན་གོ་དགོས་ཡ་ཅིག་དུས་ཚོད་ལ་ཤར་བསྡད་ཡོད་རེད་བ། ད་ལྟ་བར་དུ་ལ་ཡ་ཨ་ནི་གཅིག་གི་འཛམ་གླིང་ཡུལ་གྲུ་ཁག་གི་ཨ་ནི་གཅིག་གཞུང་འབྲེལ་ཐོག་ནས་དགུན་རྩེད་2022་ད་རྒྱ་ནག་ལ་རྩེ་ཡ་འདི་སྒང་ལ་ཡ་གཞུང་འབྲེལ་བཅར་གི་མེད་ཟེར་དུས་བཅར་མི་དགོས་པ་གི་རྒྱུ་མཚན་ག་རེ་སྟོན་གི་འདུག་དོན་དག་ག་རེ་སྟོན་གི་འདུག་གྲོས་ཆོད་ག་རེ་སྟོན་གི་འདུག་རེད་བ། འདི་ལ་གཟིགས་རོགས་གྱིས་དང་། བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་བོད་དོན་ཐོག་ལ་གླེང་གི་འདུག་དང་གླེང་གི་མི་འདུག་བོད་ནང་ལོགས་ལ་ཨ་ནི་གཞིས་ལུས་བོད་མི་གི་ཨ་ནི་སྡུག་བསྔལ་ཡོད་པ་དང་དེ་ཚོའི་སྒང་ལ་གླེང་སོང་དང་གླེང་མ་སོང་། འཛམ་བུ་གླིང་འདིའི་ནང་ལོགས་ལ་བྱུང་མ་མྱོང་རྒྱུ་དེ་ཨ་ནི་བོད་ནང་ལ་བྱུང་ཡོད་རེད། ལུང་པ་སུ་གཅིག་ནང་ལ་བྱུང་མ་མྱོང་ཡ་དེ་བོད་ནང་ལ་བྱུང་ཡོད་རེད། དེ་ག་རེ་བྱུང་རེད་ཟེར་ན། མི་157་གིས་ཨ་ནི་སྐུ་ལུས་མཆོད་མེ་ཕུལ་ཡོད་རེད། སོ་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 self immolation ཟེར་ན་ད་ཨིན་ཇི་ཁྱེད་རང་ཨིན་ཇི་ཐོག་ལ་ཞུས་པ་ཡིན་ན། རེད་བ། སོ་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 མེ་བཏང་ནས་ཤི་ཡོད་རེད་བ། ད་གལ་སྲིད་འདི་ཚོ་གིས་ནི་དྲག་པོ་འདྲ་ཞིག་བྱས་པ་ཡིན་ན་ག་རེ་བྱེད་ས་རེད། ད་འདི་འདྲའི་ཐོག་ནས་བྱས་ནས་ད་ད་ལྟ་འཛམ་བུ་གླིང་ལུང་པ་སུ་གཅིག་གིས་བྱས་མ་མྱོང་རྒྱུ་ཞི་བདེ་ཐོག་ནས་བྱས་འོང་ནས་ལས། ང་རང་ཚོ་ལ་ཨ་ནི་ད་ལྟ་བར་དུ་ཅིག་གི་འདས་པའི་ཟླ་བ་དྲུག་བདུན་ནང་ལོགས་ལ་བོད་དོན་ཐོག་ལ་ཚིག་གཅིག་བླངས་སོང་། ལུང་པ་གཅིག་གིས་གཅིག་ལ་ཡ་ཚུར་རྒྱབ་སྐྱོར་བྱེད་ཀྱི་ཡོད་རྣམ་པ་ཡོད་ཟེར་ནས་ད་གཅིག་བཤད་ཀྱི་འདུག་ཨ། ཨ་རི་གིས་གཅིག་རྒྱབ་སྐྱོར་བྱས་ཡོད་རེད་ཟེར། འདི་སྔོན་མ་ནས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད་བ། ད་ལྟ་དམིགས་བསལ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་གཅིག་ང་རང་ཚོ་གླེང་སློང་ཆེན་པོ་ཡིན་དུས་དགྲ་ལ་རྒྱ་མི་འདི་ཁ་གཏད་དེ་དགྲ་རྒྱ་མི་ཡིན་པ་ཧ་གོ་བསྡད་པའི་སྐབས་སུ་ཨ་ནི་གོ་སྐབས་ག་རེ་ལེན་ཐུབ་སོང་། བོད་དོན་ཐོག་ལ་ཡ་ཨ་ནི་ག་རེ་ཕན་ཐོགས་སོང་། ཕན་ག་གེ་ཅིག་ཐོགས་མ་སོང་ཟེར་ཞུ་བ་རེད། ད་དེ་ནས་ཅིག་སྐུ་ངོ་གིས་གསུང་གི་འདུག་ཨ། ང་རང་ཚོ་ལ་བོད་དོན་འབྲེལ་མཐུད་པ་དེ་ཨ་ནི་མགྱོགས་པོ་བསྐོས་ཐུབ་རེད་ཟེར་ནས་ཞེ་པོ་ཅིག་གསུང་གི་འདུག་ཨ། བོད་དོན་འབྲེལ་མཐུད་པ་དེ་སྤྱི་ལོ་1996་ནས་བསྐོ་ཡ་དེ་འགོ་བཙུགས་བསྡད་ཡོད་རེད་བ། ཡིན་ནའི་ལས་ད་ད་ལྟ་གནད་འགག་ཆེན་པོ་འདི་འདྲའི་ཅིག་གི་སྐབས་སུ་ཇོ་བྷའི་ཌེན་སྲིད་འཛིན་ཐོབ་ནས་ག་ཚོད་འགྲོ་འདུག་ཕྱི་ལོ་2021་གི་སྤྱི་ཟླ་དང་པོའི་ཚེས་20་ནས་ད་ལྟ་བར་དུ་ལ་ཡང་ད་ལོ་གཅིག་ཙམ་ཅིག་འགྲོ་གི་འདུག་ཨ། བོད་རྒྱའི་འབྲེལ་མཐུད་པ་ད་ལྟ་བར་དུ་ག་བྱས་ནས་བསྐོས་ཐུབ་ཡོད་མ་རེད་ཟེར་ན་དྲི་བ་འདི་རེད་བ། ཁྱོད་རང་བོད་རྒྱའི་དོན་གཅོད་ཁང་ལ་ཡ་ དོན་གཅོད་ཁང་ལ་སླེབས་ནས་བདུན་ཕྲག་གཉིས་རྗེས་ལ་ཡ་བོད་རྒྱ་འབྲེལ་མཐུད་པ་བསྐོས་ཐུབ་སོང་ཟེར་ནས་འདི་སྐད་ཆ་མ་རེད། ལོ་གཅིག་ཙམ་ཞིག་འགྲོ་དང་ཇོ་བྷའི་ཌེན་ཕ་གི་ལ་ཐོབ་ནས་ད་ལྟ་བར་དུ་ལ་ཡ་ནི་བོད་རྒྱ་འབྲེལ་མཐུད་པ་ག་རེ་བྱས་ནས་བསྐོས་ཐུབ་ཡོད་མ་རེད། བོད་རྒྱ་འབྲེལ་མཐུད་པ་གལ་སྲིད་ཅིག་བསྐོས་ཡོད་ན་ད་ལྟ་བོའི་ཀོཊ་གི་འདི་སྒང་ལ་ཡ་ནི་བོད་དོན་ཐོག་ལ་གླེང་དགོས་ཡ་ཅིག་གི་བརྒྱ་ཆ་100་རེད་བ། བསམ་བློ་འདི་འདྲས་ཅིག་བཏང་ནས་ང་རང་ཚོ་གི་སྐད་ཆ་བཤད་དགོས་རེད་བ། ད་ཁྱེད་རང་གིས་ནི། བྱ་མ་དཀྲོགས་ནས་སྒོ་ང་ལེན་དགོས་རེད་ཟེར་ནས་སྐད་ཆ་འདི་འདྲ་ཅིག་བཤད་ཀྱི་འདུག་ཨ། བྱ་མ་དཀྲོགས་ནས་སྒོ་ང་ལེན་ཡ་འདི་ནི་ལེན་ཐུབ་ཡ་རེད་འདུག་དང་ཐུབ་ཡ་རེད་མི་འདུག་འདི་ཁྱེད་རང་དགོངས་པ་ཡག་པོ་ཅིག་བཞེས་དང་། བྱ་འདི་སུ་རེད། སྒོ་ང་འདི་སུ་རེད། ལེན་མཁན་འདི་སུ་རེད། ལེན་མཁན་འདི་ལ་ད་ལྟ་བར་དུ་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ནས་རྒྱབ་སྐྱོར་ག་ཚོད་ཅིག་རག་གི་འདུག་རེད་བ། འདི་ང་རང་ཚོ་བསམ་བློ་བཏང་ཡ་རེད་འདུག་བ། ད་ཁྱེད་རང་གིས་ཨ་ནི། ག་རེ་གསུང་གི་འདུག་ཟེར་ན། བོད་ད་ལྟ་བར་དུ་ལ་ཡ་རྒྱབ་སྐྱོར་བྱས་བསྡད་པ་དེ་བཙན་བྱོལ་ནང་ལ་ཡོད་ནས་ཨ་ནི་མི་དེ་ཚོ་གིས་ཨ་ནི་ཅིག་གི་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་རྒྱུ་བཏང་ས་ལ་རྒྱུ་བཏང་། དཔལ་འབྱོར་བཏང་ས་ལ་དཔལ་འབྱོར་བཏང་། དུས་ཚོད་བཏང་ས་ལ་དུས་ཚོད་བཏང་། ཉེས་རྟགས་ཟེར་ས་ལ་ཉེས་རྟགས་ཟེར། བཙོན་ཁང་ལ་འཛུལ་ས་བཙོན་ཁང་ལ་འཛུལ། ཟས་བཅད་ངོ་རྒོལ་བསྡད་ས་ལ་ཟས་བཅད་ངོ་རྒོལ་བསྡད་ནས་ཨ་ནི་བཙན་བྱོལ་ནང་ལ་ཡོད་པ་གི་མི་དེ་ཚོ་གིས་བྱས་བཞག་པ་དེ་གས་མ་རེད་མདོག་མདོག་འདྲ་ཅིག་གི་ཁྱེད་རང་གི་རྣམ་པ་སྟོན་གི་འདུག་ད་ལྟ་བོད་ནང་ལ་ཡོད་པ་གི་ཨ་ནི་མི་སྣ་157་དེ་ཚོ་གིས་བྱས་བཞག་པ་དེ་རེད་ཟེར་ནས། འདི་རེད། བོད་ནང་ལ་ཡོད་པ་དེ་གི་རེད། འདི་བྱས་བཞག་དུས་ང་རང་ཚོ་གི་བྱས་བཞག་པ་དེ་ཨ་ནི་ང་རང་ཚོ་དེ་འདྲ་ཅིག་ཡོང་གི་འདུག་ད་ཟེར་ནས་ཨ་ནི་བཙན་བྱོལ་ནང་ལ་ཡོད་བསྡད་པ་གི་ཨ་ནི་སྔོན་མ་སྐབས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ད་ག་ནང་བཞིན། བོད་རྒྱལ་ཡོངས་རང་བཙན་སློབ་ཕྲུག་ཚོགས་པ་གི་འདི་ཚོ་མར་བཏོན་དོན་གཉིས་ཀྱིས་ཨ་ནི་ང་རང་ཚོ་ལ་ཡ་ད་ལྟ་བར་དུ་རྒྱབ་སྐྱོར་རག་བསྡད་པ་རེད་བ། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་མི་འདི་ཚོ་བྱ་མ་དཀྲོགས་ནས་སྒོ་ང་ལེན་མཁན་རེད། ཁྱོད་ཚོ་བྱ་མ་དཀྲོགས་ཟེར་བསྡད་ཤོག་བོད་ནང་ལ་ཡ་ཁྱོད་ཀྱིས་ད་ལྟ་ཡ་སྐུ་ལུས་མེ་སྲེག་ཕུལ། སྐུ་ལུས་མཆོད་མེ་ཕུལ་ཟེར་ནས་ལབ་ཀྱི་ཡོད་རེད། རྒྱབ་སྐྱོར་རག་བསྡད་ཡ་དེ་ཚོ་སྐུ་ལུས་མཆོད་མེ་ཕུལ་ཡ་གཅིག་པོ་གི་རེད། རེད་བ། བྱས་ཙང་ད་སྐུ་ལུས་མཆོད་མེ་ཕུལ་ཤོག་ཟེར་ནས་འདི་བརྡ་བཏང་གི་ཡོད་པས། དངོས་གནས་ཅིག་རེད་བ་ཡ། སྲིད་སྐྱོང་ཟུར་པ་མ་འཁྱུར་སྔོན་ལ། ཨ་ནི་ཨ་རི་གི་གྲོས་ཆོད་ཡིན་ནའི་བཞག་ཐུབ་སོང་བ་དེ་ཚོ། ད་སྲིད་སྐྱོང་ཟུར་པ་འཁྱུར་བའི་རྗེས་ནས་ཅིག་ནས་ཨ་རི་གིས་ཨ་ནི་བོད་གཞུང་ལ་ཡ་ལྟ་ཕྱོགས་ག་འདྲ་ཅིག་བལྟས་སོང་། འདི་ཁྱེད་རང་ཚོ་དགོངས་པ་བཞེས་རེད་བ། སྲིད་སྐྱོང་ཟུར་པ་འཁྱུར་ཚར་བའི་རྗེས་ལ་ཡ་ཨ་རི་གིས་ཨ་ནི་བོད་དོན་ཐོག་ལ་གླེང་སོང་དང་གླེང་མ་སོང་། ཨ་རི་གཞུང་གིས་ཡི་གེ་ཅིག་བཏང་སོང་བ། ག་རེ་བཏང་སོང་། གྲོས་ཚོགས་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་ཡི་གེ་ཅིག་བཏང་སོང་བ། ཨ་ནི། འདི་མ་གཏོགས་བོད་དོན་ཐོག་ལ་ཡ་ག་རེ་གླེང་སོང་། ག་རེ་བྱས་སོང་། རྒྱ་བོད་དེ་འདྲ་རྒྱ་འདི་ག་རེ་ཟ་དེ། རྒྱ་བོད་འབྲེལ་མཐུད་པ་དེ་ས་སྤྱི་ལོ་1996་ནས་བསྐོ་ཡ་འགོ་བཙུགས་བཞག་ཡོད་རེད། ད་ལྟ་ཁྱོད་རང་ཡི་གེ་སླེབས་པ་དེ་བདུན་ཕྲག་གཉིས་རྗེས་ལ་བསྐོས་ཡོད་རེད་ཟེར་གྱི་ཡོད་རེད། འདི་ཁྱོད་རང་གི་ལྟ་ཕྱོགས་རེད། ཡིན་ནའི་ལས་ཇོ་བྷའི་ཌེན་2021་གི་སྤྱི་ཟླ་དང་པོའི་ཚེས་20་ནས་ཇོ་བྷའི་ཌེན་སྲིད་འཛིན་ཇོ་བྷའི་ཌེན་མཆོག་ཐོབ་ཡོད་རེད་བ། དེ་ནས་བྱས་ནས་ད་ལྟ་བར་དུ་ལོ་གཅིག་ལྷག་ཙམ་ཅིག་ལོ་གཅིག་མན་ཙམ་ཅིག་ཨ་ནི་བོད་རྒྱའི་འབྲེལ་མཐུད་པ་ག་བྱས་ནས་བསྐོས་ཐུབ་ཡོད་མ་རེད་ཟེར་ནས་འདི་ང་རང་ཚོ་གི་དྲི་བ་ཆེ་ཤོས་འདི་རེད་བ་ད། དགྲ་དགའ་གཉེན་སྡུག་གི་ཨ་ནི་སྐད་ཆ་བཤད་ཀྱི་འདུག་བ། བྱ་མ་དཀྲོགས་ནས་སྒོ་ང་ལེན་ཟེར་ནས་ད་ཅིག་སྐད་ཆ་ཁྱད་མཚར་ཞེ་པོ་འདུག་བྱ་དེ་སུ་ཡིན། སྒོ་ང་དེ་སུ་ཡིན། ལེན་མཁན་དེ་སུ་ཡིན། ལེན་མཁན་དེ་མི་ག་ཚོད་ཡོད། སྟོབས་ཤུགས་ག་ཚོད་ཡོད། མཚོན་ཆ་ག་ཚོད་ཡོད། ཤེས་ཡོན་ག་ཚོད་ཡོད། གཅིག་སྒྲིལ་ག་ཚོད་ཡོད། དེ་ཧ་གོ་བ་བྱེད་ད། ད་བྱ་མ་དཀྲོགས་ནས་སྒོ་ང་ལེན་ཐུབ་ས་རེད་པས། བྱ་མ་དཀྲོགས་གཉིས་ཀྱི་སྒོ་ང་ལེན་མཁན་དེ་ཚོ་ཡི་གེ་དེ་ད་ལྟའི་ཡི་གེ་འཛིན་སྐྱོང་ཁང་ལ་བསྡད་བསྡད་མཁན་དེ་ཚོ་ག་འདྲས་ཅིག་ཡོད། མི་དཀར་པོ་ལ་ཞྭ་མོ་ནག་པོ་རྐྱང་རྐྱང་གཡོགས་བསྡད་མཁན་ཅིག་ཡི་གེ་སླེབས་བསྡད་ཡོད་བ། མི་ནག་པོ་དེ་དཀར་པོ་བཟོ་མཁན་ཅིག་ཡི་གེ་སླེབས་བསྡད་ཡོད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་མང་མོས་ཀྱི་སྤྱི་འཐུས་གསུམ་ཆ་བཞི་གིས། དགོངས་དག་བཞི་ཆ་གསུམ་ར། བཞི་ཆ་གསུམ་གྱིས་མར་ཕུད་བཞག་ཡོད་རེད་ད། སྤྱི་འཐུས་ འཐུས་40ནས་སྤྱི་འཐུས་31གི་མར་ཕུད་བཞག་པའི་ཨ་ནི་ཁྲིམས་དཔོན་རྫུན་མ་གསུམ་འདི་ལ་ཡང་ངོས་ལེན་བྱས་ནས་འདི་ཚོ་ལ་ཡང་ཆེ་མཐོང་སྤྲད་བསྡད་མཁན། མི་ནག་པོ་ལ་ཡང་ཆེ་མཐོང་སྤྲད་བསྡད་མཁན་ཅིག་ཡོད་རེད་ད་ཡི་གེ་ལ། ད་བྱ་མ་འགྲོ་ནས་སྒོ་ང་ལེན་ཐུབ་ས་རེད་པས། ཆོལ་ཁ་གསུམ་གཏོར་བསྡད་མཁན་ཅིག་ཡོད་རེད། ད་ང་རང་ཚོ་བྱ་མ་འགྲོ་ནས་ལེན་ཐུབ་ས་རེད་པས། ཆོལ་ཁ་གསུམ་དེ་གཏོར་ར་ཧ་གོ་གི་འདུག་གས། ཁ་སང་བཤད་སོང་ཨ། མདོ་སྟོད་སྨད་གཉིས་ནས་ལྷ་ས་ལ་འགྲོ་དང་། བོད་ལ་འགྲོ་དགོས་ཡོད་རེད་ལབ་གི་ཡོད་རེད། ཁ་རྒྱུན་ལ་ཡོད་རེད། མངའ་རིས་ནས་ལྷ་ས་ལ་འགྲོ་དགོས་བྱུང་ན་བོད་ལ་འགྲོ་དགོས་ལབ་གི་ཡོད་རེད། ཁ་རྒྱུན་ལ་ཡོད་རེད། འདི་ང་རང་ཚོ་བརྙན་ཐུང་ཚང་མ་ལྟ་ཡ་ཡོད་བ། ད་བྱ་མ་འགྲོ་ནས་སྒོ་ང་ལེན་ཐུབ་ས་རེད་པས། སྒེར་ཁ་ཤས་ཅིག་གིས་རྐྱང་རྐྱང་བྱས་ནས། དང་པོ་ཁོ་རང་སྲིད་སྐྱོང་མི་ག་ཐོབ་ཚར་བའི་རྗེས་ལ་ཡང་མི་ག་སྐུ་ངོ་སྤེན་པ་ཚེ་རིང་མི་ག་སྦེ་ལ་ཀོ་པི་ལ་བཞུགས་བསྡད་པའི་སྐབས་སུ། གསར་ཁང་ཅིག་གིས་དྲི་བ་བཏང་འདུག་བ། གཞིས་ལུས་བོད་མི་བོད་ཕྱི་ནང་གཉིས་ལ་བོད་མི་ཡོད་པ་འདི་ཚོ་ལ་ཡང་ཁྱོད་རང་ལ་ཡང་ཨ་ནི་ལན་ག་རེ་སྤྲད་ཡ་ཡོད་ཟེར་དུས། བོད་ནང་ལ་ཡོད་པའི་བོད་མི་དེ་ཚོ་རྐྱེན་བྱས་ནས་ང་ཚོ་རྒྱ་གར་བཙན་བྱོལ་ནང་ལ་ཡོད་རེད། བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་བྱས་ནས་བོད་ནང་དུ་ཡོད་རེད། ཁྱེད་རང་ཚོ་ཡོད་ཙང་ང་ཚོ་ཡོད་རེད། ང་ཚོ་ཡོད་ཙང་ཁྱེད་རང་ཚོ་ཡོད་རེད། བཙན་བྱོལ་ནང་ལོགས་ལ་གླེང་སློང་ཏོག་ཙམ་ཡོང་གི་རེད། ཁྱེད་རང་ཚོ་སེམས་ཁྲལ་མ་བྱེད། ལབ་ནས་ལབ་གི་འདུག་བ། ད་བྱ་མ་འགྲོ་ནས་སྒོ་ང་ལེན་ཐུབ་ཀྱི་རེད་པས། སྐུ་ངོ་སྤེན་པ་ཚེ་རིང་གི་དུས་སྟོན་ན་ད་ལྟ་བར་དུ་ལ་ཡ་ཨ་ནི་བཙན་བྱོལ་གཞིས་ལུས་བོད་མི་གི་ནང་ལོགས་ལ་ཡ་ག་རེ་བསམ་བློ་བཏང་བཞག་འདུག་བཙན་བྱོལ་ནང་ལོགས་ལ་ཡ་མི་ནག་པོ་དེ་དཀར་པོ་བཟོ་མ་ཐུབ་པ་བྱས་ནས་རྐྱང་རྐྱང་ཅིག་འགྲོ་བསྡད་འདུག་ཨ། ད་ལྟ་བར་དུ་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་ཆེད་དུ་ལ་ཡ་ད་ལྟ་བར་དུ་ཞུ་གཏུག་རྒྱབ་བཞག་རྒྱུ། རེ་བ་རྒྱབ་བཞག་རྒྱུ། ཞུ་བ་བསྐྱོད་བཞག་རྒྱུ་ག་རེ་ཡོད། ཚིག་གཅིག་སྟོན་ཡ་མེད་པ། ད་དུང་བྱ་མ་འགྲོ་ནས་སྒོ་ང་ལེན་ཐུབ་ས་རེད་པས། འཛིན་སྐྱོང་གིས་ཨ་ནི་ང་རང་ཚོ་གཞིས་ལུས་བོད་མི། མ་འོངས་བོད་ཀྱི་སོན་རྩ། མ་འོངས་བོད་ཀྱི་འཐབ་རྩོད་པ། མ་འོངས་བོད་ཀྱི་ཁྲིམས་དཔོན། མ་འོངས་བོད་ཀྱི་བཀའ་བློན། མ་འོངས་བོད་ཀྱི་སྲིད་སྐྱོང་། འདི་ཚོ་ལ་ཡང་ཨ་ནི་སློབ་ཡོན་སྤྲད་ཐུབ་ཀྱི་མི་འདུག་ཨ། དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་ཀྱི་འདུག་ཨ། ཤེས་རིག་ལས་ཁུངས་ཀྱིས་ད་ལྟའི་བར་དུ་ཨ་ནི་ཅིག་གི་ཤེས་རིག་སློབ་ཡོན་དེ་སྤྲད་ཐུབ་ཀྱི་མི་འདུག་ཨ། ད་བྱ་མ་འགྲོ་ནས་སྒོ་ང་ལེན་ཐུབ་ས་རེད་པས། ད་བྱ་མ་འགྲོ་ནས་སྒོ་ང་ལེན་གྱི་ཡིན་ཟེར་དུས་འཛམ་གླིང་སྤྱི་ཡོངས་ནས་ལྟ་སྟངས་དང་རྒྱ་ནག་གི་གནས་སྟངས་དེ་ཚོ་ཚང་མ་བཏང་འོང་དུས་ང་རང་ཚོ་དུས་ཚོད་ཅིག་རེད་འདུག་པས། ད་ལྟ་རྒྱ་ནད་19གི་ཨ་ནི་ངས་གོང་ལ་ཞུས་པ་ནང་བཞིན་རེད། གཞུང་འབྲེལ་ཐོག་ནས་རྒྱ་ནག་ལ་བཅར་གྱི་མེད་ཟེར་བའི་ནང་ལོགས་ལ་བོད་དོན་དེ་ཚིག་གཅིག་གླེང་མཁན་འདུག་པས། འདི་མར་རྒྱས་འགྲོ་བ་རེད་བ། རྒྱ་མི་ཡོད་ནས་དམ་དྲག་ཆེར་བཏང་སོང་བ། ད་ལྟ་བསྟན་པ་སྐོར་གྱི་གཏོར་ཚར་སོང་བ། སྔོན་མ་བར་དུ་ལ་རྒྱ་བོད་གཉིས་ཀྱི་གྲོས་མོལ་སྒང་ནས་གཅིག་འགྲོ་བསྡད་ཡོད་རེད་ཟེར། བོད་དོན་ཐོག་ལ་སྐད་ཆ་བཤད་ཡ་མེད་ཟེར་ནས་ཤོག་གུ་དེ་འདྲ་ཐོན་མ་སོང་བ། ད་ད་ལྟ་ཐོན་ཚར་སོང་བ། ད་བྱ་མ་འགྲོ་ནས་སྒོ་ང་ལེན་ཡ་ཡིན་པས། རྒྱལ་བ་རིན་པོ་ཆེ་གིས་སྒེར་དོན་ཐོག་ལ་སྐད་ཆ་བཤད་ཡོད་ན་སྐད་ཆ་བཤད་ཀྱི་ཡིན། འདི་མ་གཏོགས་ཅིག་གི་བོད་དོན་ཟེར་ནས་གླེང་ཙམ་བྱེད་མ་ཡོང་ཟེར་ནས་བཤད་ཀྱི་འདུག་བ། ད་བྱ་མ་འགྲོ་ནས་སྒོ་ང་ལེན་ཡ་ཡིན་པས། འདི་ནས་སྤྱི་ལོ་2025འི་སྔོན་ལ་ཡ་རྒྱ་ནག་ཡོངས་ཀྱི་ཨ་ནི་རྒྱ་ནག་གི་མངའ་འོག་ལ་ཡོད་པའི་མི་རིགས་50 45རེ་25རེ་གཅིག་ལབ་ཀྱི་ཡོད་རེད་ཁོང་ཚོ། འདི་ཚོ་ཡོངས་རྫོགས་ཨ་ནི་85%རྒྱ་ཡིག་ཤེས་པ་བྱེད་ཀྱི་ཡིན་ཟེར་དུས་གོ་བ་ག་རེ་ལེན་དགོས་ཀྱི་ཡོད་རེད་འདི་ཚོ། ང་རང་ཚོ་གི་ཆོས་དང་རིག་གཞུང་འདི་ཚོ་ཨ་ནི་རྩ་མེད་བཏང་གི་ཡིན་ཟེར་གྱི་ཡོད་རེད་ད། རིག་གཞུང་འདི་ཡི་གེ་འདི། ཡི་གེ་འདི་རྩ་མེད་བཏང་མ་ཐུབ་བར་དུ་ལ་ཡ་བོད་འདི་རྩ་མེད་བཏང་ཐུབ་ས་མ་རེད་དྲན་གྱི་ཡོད་རེད་ད། ཁོང་ཚོ་གི་འཆར་གཞི་འདི་རེད་བ། ཆོས་འདི་རྩ་མེད་བཏང་དགོས་རེད། ཆོས་འདི་རྩ་མེད་བཏང་བ་ལ་ཡི་གེ་འདི་རྩ་མེད་བཏང་དགོས་འདུག་ཡི་གེ་འདི་རྩ་མེད་བཏང་བ་ལ་རྒྱ་ཡིག་འདི་སྤེལ་ཡ་འདི་གལ་ཆེན་པོ་རེད་འདུག་བསམ་ནས་ད་ཁོང་ཚོ་གི་ཇུས་ངན་པ་དེ་འདྲ་ཅིག་བཏང་གི་ཡོད་རེད། ད་ང་རང་ཚོ་བྱ་མ་འགྲོ་ནས་སྒོ་ང་ལེན་ཡ་རེད་འདུག་བས། ད་ག་རེ་རེད། སྐུ་ངོ་འདི་ཚོ་གི་དཀོན་མཆོག་བསམ་བློ་གང་གི་ལས་ཀྱི་སྣེ་མོ་བ་འདི་ཚོ་སྐད་ཆ་བོད་ཕྱི་ནང་གཉིས་ལ་བསམ་བློ་བཏང་ནས་སྐད་ཆ་བཤད་གི་མི་འདུག་བ། མི་དཀར་བོ་དེ་ནག་པོ་བཟོ་ཡ། ནག་པོ་དེ་དཀར་བོ་བཟོ་ཡ། དེ་འདྲ་རྐྱང་རྐྱང་གི་སྤྱི་ཚོགས་ནང་ཅིག་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་ཡོད་པ་གི་མི་དེ་ཚོ་མ་འགྲིག་བསྡད་པ་ཅིག་གི་རྐྱང་རྐྱང་ཅིག་མ་གཏོགས་དཀོན་མཆོག་གསུམ་མཐོང་གི་མི་འདུག་ད། ད་ལྟའི་ཅིག་གི་འཛིན་སྐྱོང་གི་གནང་སྟངས་དེ་བཏང་བ་རོ། བློ་ཕམ་ཤུགས་ཆེན་པོ་བྱུང་སོང་ཟེར་ཞུ་ཡ་ཡིན། འོ་ཡ།